What's up? ལྷན་རྒྱས་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། དུས་གསུམ་བདེ་ལེགས་རོ། ཡ་རྣམ་པ་ཚོ། འདུ་བྱེད་ཨའོ་ཀུན་དགའ་བརྙན་ཐུང་ད་ལྟ་རྣམ་པ་ཚོ་ཡང་ད་ལྟ་བསྡད་ཡོད་ན། བཀྲ་ཤིས་བདེ་ལེགས་མང་པོ་ཡོད་ཁྱོད་རང་ཚོ་ལ་རོ། ད་འདི་ང་ག་རེ་ལབ་མཁན་གྲོགས་སུ་ལབ་ན་རོ། ད་ལྟ་བརྙན་ཐུང་འདི་ངེད་ཀྱི་གོ་ཆེན་འདི་ག་ཡིན་ལབ་ན། འདིའི་ནང་ལོགས་ལ། བརྙན་ཐུང་ནང་ལོགས་ལ། ད་མིང་ག་རེ་ཡོད་མེད། བུ་དང་བུ་མོ་ག་རེ་ཡོད་མེད་འདི་རྣམ་པ་ཚོ་ལ་ཅིག་སྟོན་དགོས་བསམ་ཟེར་རོ། འདི་དང་མཉམ་དུ་རྣམ་པ་ཚོ་ཁ་སང་ང་སྨན་ཁང་ནས་ཚུར་ཡོང་དུས་ཙམ་པ་ལ་ང་བི་ཛི་ཆགས་སོང་རོ། ཌི་ཅར་ཇི་བཏང་དུས་ཙམ་པ་ལ། ཨ་ནི་ཅིག་ག་ལ་འོ་རེད། བི་ཛི་ཆགས་ནས་བརྙན་ཐུང་འདི་ང་ལེན་བྱུང་མ་སོང་རོ། འདི་ཡིན་དུས་ཨ་ནི། རྣམ་པ་ཚོ་ལ་དགོངས་འགལ་མེད་པ་ཞུ་རྒྱུ། ཨ་ནི་ཁ་ཐུག་འདུག་ཕྱིན་ནང་ལ་སླེབས་པ་དང་ཨ་ནི་ང་འདུག་ཕྱིན་ནས་བརྙན་ཐུང་བཟོས་ཡོད་རོ། ཨ་ནི་རྣམ་པ་ཚོ་ཕལ་ཆེར་སྤྲོ་བོ་བྱུང་གི་རེད་བསམ་གི་འདུག་འདི་ང་རང་རི་མེམ་བར་ཅིག་ཆགས་འགྲོ་གི་རེད་རོ། རྣམ་པ་ཚོ་གི་རྒྱབ་སྐྱོར་བྱས་ནས་ཧང་སང་ཡག་པོ་རྒྱབ་སྐྱོར་གནང་སོང་རོ། འོ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨའོ་ཀུན་དགའ་ངོས་ནས་རྣམ་པ་ཚོ་སྨོན་ལམ་བྱས་ནས་ཧང་སང་ཡག་པོ་རྒྱག་ཤག་འདི་གིས་ང་རང་བདེ་བོ་ཐང་པོ་བྱས་ནས་ཨོ་ཁེ་རོ། མེན་ད་མེན་ད་རང་བདེ་བོ་ཐང་པོ་བྱས་ནས་འདུག་བྱས་ནས་ནང་ལ་འབྱོར་ཡིན་རོ། ཨ་ནི་འདི་ནང་ལོགས་ལ་ད་ག་རེ་ཡིན་མེད། བརྙན་ཐུང་འདི་ནང་ལ་ག་རེ་ཡོད་མེད་འདི་རྣམ་པ་ཚོ་ཁ་ཐུག་གཟིགས་རོགས་བྱེད་རོ། ཨ་ནི་ལའིཀ་སྤྲད་རོགས་བྱེད་རོ། ཨོ་ཁེ། ཨ་ནི་དོན་རྒྱལ་ལོ། དཀའ་ངལ་ག་རེ་འཕྲད་ནས་ཁྱེད་ང་ལ་སྒུག་ནས་བསྡད། ཡ་ད་དེ་བདེ་བོ་ཐང་པོ་བྱས་ནས་ནང་ལ་འབྱོར་ཚར་ཡིན་འདུག་ད་དེ། བུ་བསྟན་འཛིན་ཆོས་ནོར་ནང་ལ་བདེ་བོ་ཐང་པོ་འབྱོར་སོང་། ད་ནང་སླེབས་ཚར་ཡིན་ད། ད་དེ་བུ་བསྟན་འཛིན་ཚེ་འཕེལ། བུ་ངག་དབང་ཚེ་འཕེལ། ལོ་ལི་པོབ་ཟ་ནས་ད་ཆུང་རུ་འགྲོ་ཞིག་གོ། ད་ཚ་བོ་ཞུ་ཉག་དེ་ཞིག་ད། One hour later. The next day. Baby, happy baby gift pack ས། འདི་མཚོ་མོ་རེད་ཤག་གཅིག་པ་གཅིག་རྐྱང་རེད་ཤག་གཅིག་པ་གཅིག་རྐྱང་རེད། ཨོ། ཡ་ད་ནང་ལ་དེ་ལྷོད་ལྷོད་བྱས་ནས་སོབ་སོབ་བྱས་ནས་བཀྲ་ཤིས་ཕ་ཡིན་པ། ཁྱོད་རང་ཚོ་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཤག་ཨ་ནི་ངེད་ཀྱི་བུ་ཆུང་མིང་། བུ་ཆུང་རེད་ད། བུ་ཆུང་ལ་ནི་བུ་ཆུང་རེད་ད། བུ་རེད་ད། ཇེན་ཌར་རི་ཝིལ། གཉིས་དེ་ཕྱེད་ཀ་ཟེར་ཞིག་ཡོད། ཨ་ནི་མི་མང་པོ་དཔེ་སླེབས་སོང་། ཧང་སང་ཡག་པོ། ཧང་སང་ཡག་མང་པོ་སླེབས་སོང་། སྙིང་ཐག་པ་ནས་ཨ་བོ་ཀུན་དགའ་ངོས་ནས་ཐུགས་རྗེ་གནང་འགྲོ། ཆོས་ནོར་ག་ལ་མེད། ཆོས་ནོར། ཆོས་ནོར་ལ་མེན་ལན་སྤྲད་མེད། ཆོས་ནོར་ཡ་ལ་སྟེ། ཆོས་ནོར། མ་ལའི་ཀོབ་ཏ། ཝེ་ཆོས་ནོར། ཆོས་ནོར་གྱིས་མ་ལའི་ཀོབ་ཏ་བཏང་བཞག་སོ། ཆོས་ནོར། བསྟན་ཆོས་ནོར། བསྟན་འཛིན་ཆོས་ནོར། ཀོབ་ཙག་ཙག་ཙག་མ་ཤི། བསྟན་འཛིན་ཆོས་ནོར། དེ་གཟུགས་པོ་བཀྲུས་རོགས་འདི་གི་རེད། མེད། ཨེ་འདང་ནས་ཅི་དགོས་མི་འདུག་དེ་བྱུས་རོགས། བོ་རོ་པ་ལ་སི་དེ། བོ་རོ་པ་ལ་སི་མ་ད་ཤི། ཨ་ནི། ཌའི་པར་ཀིཊ། འདི་རེད་ད། ཌའི་པར་ཀིང་ས། ཀི་རིམ། ཌའི་པར་ཀི་རིམ། སྤུ་གུ་རྐུབ་ལ་བྱུགས་ན་རོ། སྐྱག་པ་རེ་ད་ཤོར་ནས་རྐུབ་ལ་གོས་མི་འདུག་ས། ཡག་པོ་འདུག་ས། འདི་ཧི་མ་ལ་ཡན་གོ་ཆེ། དེ་ཇུས་ཅིག་འདུག་བས། ཇུས་འདི་ག་རེ། ཇུས་སུས་སྤྲད། ནོར་གཡང་གི། ནོར་གཡང་ལགས། ནོར་གཡང་གི་ག་རེ། བསྟན་འཛིན་ཆོས་ནོར་ལགས། འདི་འདུག་འདི་ག་རེ། Johnson's Baby Gift Set ས། བསོད་ནམས་ལགས། From ནོར་གཡང་and བཀྲ་ཤིས་ས། Thank you so much. དངོས་གནས་ཁོ་རང་ཡག་པོ་འདུག་པས། འདི་ཡང་ག་རེ་བེག་འགྲོ་བ་ཅིག་འདི་ཡང་སར་པ་རའི་ཞུ་རེད་འདུག་ད། ཅིག་ཆེ་ད། འདི་བེག་འདི། ད་ག་རེ་ར་ཤ་རྣམ་པ་ཚོ་སྟོན་གོ་ད་ཀྱེ་དེ་སློབ་གྲྭ་རྒྱུགས་ལ་ཡིན་ས་ད་སླེབས་པ་ད་གོ་ར། བསྟན་འཛིན་ཆོས་ནོར་སློབ་གྲྭ་བཏང་ཡ་ཡིན་ས་རེད། Johnson's Baby Set རེད། བེག་སྙིང་རྗེ་མོ་འདུག་ཀྱེ་དེ་ཡ། ལོ། ཡ། དེ་ཉ་དེ་ཆོས་ནོར། ཨན་བོག་སིང་། ག་རེ་ཅོག་ལེ་ཊི་འགྲོ་ཡིན་གྱི་རེད། ཀེག་ཀེག་འགྲོ། Johnson Baby Johnson Baby། ཨ་ནི་ག་རེ་རེད། ཝེ་དེ་ཡང་སེཊ་འགྲོ་རེད་ཤི། Johnson's Baby གི་ཆི། དེ་སྤུ་གུ་ཅི་ཡང་དེ་པུ་ར་སེཊ་རེད་ཤི། དེ་ཡང་སྙིང་རྗེ་མོ་ཡོད་ཤི། ཝའོ། ཨ་ནི་འདི་སུའི་རེད། ཏི་ཡང་མ་ས། འདི་ཨ་ཅོ་པ་སི་ཐག་ཆོད་རེད། འདི་ནི་གཅིག་པུ་གཅིག་རྐྱང་གཅིག་རྒྱབ་འདི་འདུག་འདི་མཚོ་མོ་ལགས། མཚོ་མོ་ལགས་རེད། ཨ་ནི་ད་འདི་ད་ལྟ་ནང་ལ་ཅིག་ད་ལྟ་བསྟན་འཛིན་ཆོས་འཛིན་གྱི་ཆོས་འཛིན་ལ་དེ་ཆོས་ནོར་གྱི་ཁོ་རང་ལ་ལྟོ་འདུག་བྱས་ནས་རྟེན་འབྲེལ་གྱི་ད་རིང་ཅིག་ག་ལ་བ་རེད། ནང་ལ་སྐྱེས་སྐར་ལེན་མཁན་མང་པོ་ཞིག་སླེབས་སོང་རོ། ཨ་ནི་ང་མེད་པའི་སྒང་ལ་ད་ལྟ་བསོད་ནམས་ནང་ལ་བསྡད་དུས་ཙམ་པ་ལ་དེ་མང་པོ་ཞིག་སྐྱེས་སྐར་སླེབས་སོང་། ཨ་ནི་ཤོག་བྱ་དང་དེ་དེ་ཤོག་བྱ་ཞིག་འདུག་གི་དེ་ག་རེད། དེ་ནོར་གཡང་རེད། ཨོ་ནོར་གཡང་ལ་ཤོག་བྱ་སྙིང་རྗེ་མོ་འདུག་སྒོར་མོ་གཅིག་སྦྱར་ཤག་ཨ་ནི་ཉིན་གུང་དེ་བ་ལ་ཁ་སང་ངེད་ཀྱི་པ་རོ་སི་འདི་གཡས་གཡོན་པུ་ར་གི་ཅིག་ག་ལ་འོ་རེད། འོ་མ་དང་སྒོ་ང་ནི་ད་གཡས་གཡོན་པུ་ར་གི་སྐྱེ་བ་དེ་ལ་རོ། ཨ་ནི་ངེད་ཀྱི་ཨ་བ་ཀུན་དགའ་ཕེ་མི་ལི་མེམ་བར་ཚང་མའི་ཚབ་ཞུས་ནས། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། དངོས་གནས་ཁོ་རང་དཔེ་དགའ་བོ་བྱུང་སོང་། འདི་ནང་བཞིན་གྱི་རྣམ་པ་ཚོ་གི་ངེད་ཀྱི་བརྙན་ཐུང་འདི་ལ་ཕལ་ཆེར་རྣམ་པ་ཚོ་གི་སྨོན་ལམ་ཡག་པོ་རྒྱག་ཡིན་ས་རེད་རོ། ངེད་ཀྱི་རྣམ་པ་ཚོ་ལ་སྟོན་པ་ནང་བཞིན་གྱི་རྣམ་པ་ཚོ་གི་རྒྱབ་སྐྱོར་ཧང་སང་ཡག་པོ་གནང་སོང་། འདི་ལ་དངོས་གནས་ཁོ་རང་དཔེ་དགའ་ཚོར་བྱུང་སོང་། དངོས་གནས་ཁོ་རང་དཔེ་སྐྱིད་པོ། དངོས་གནས་ཁོ་རང་ངའི་ཕེ་མི་ལི་མེམ་བར་སི་ཨ་འདྲ་མང་པོ་རོགས་ཞིག་མཐོང་ཡ་འཇོག་ད་ང་ལ་ཨེ་འདྲ་འདུག་ད་བསམ་ཡ་འཇོག་སཔོར་ཊི་བྱེད་མཁན་དེ་གི་དངོས་གནས་ཁོ་རང་དཔེ་སྐྱིད་པོ་བྱུང་སོང་། I'm really happy. དངོས་གནས་ཁོ་རང་ད་ཡོད་སྐྱིད་པོ་འདུག་ཡོ། ཚོང་འགྲོ་རོ། ཕ་གི་ལ་སྟོམ་ན་འདི་ཅ་ལག་ཡོད་རེད། མི་ལ་པོ་ར་བཞག་བཞག་ཡོད་རོ། ཨ་ནི་ཕ་གི་ཨ་ཞང་ཡང་གཅིག་པོ་གཅིག་རེད། དཀའ་ལས་ཁག་སི་རེད། ཡང་སེམས་པ་ན་མི་གཅིག་གི་སྤུན་ཆ་གཡོག་པོ་གསུམ་བཞི་སུ་ཡོད་རེད་རོ། འོ་དེ་འདྲ་བྱས་ནས་ད་ང་མདང་དགོང་ཊི་ཀ་རག་མ་སོང་། ཏར་ཀལ་ཊི་ཀ་རག་མ་སོང་ཡོ། ད་ང་དེ་རིང་ཏར་ཀལ་རག་སོང་རོ། ཊི་ཀ་ཡག་པོ་བྱུང་སོང་མ་རེད། ཨ་ནི་སིཊ་གསུམ་ཀ་ཀོན་ཕོམ་རག་སོང་རོ། ཨ་ནི་མི་ལ་གཅིག་ད་ལྟ་ནང་ལ་སླེབས་ཚར་སོང་། ཨ་ནི་སང་ཉིན་ཞོགས་ཀས་དུས་སྟོན་འགྲོ་ཡ་ཡིན་རོ། ཨ་ནི་རྣམ་པ་ཚོ་དངོས་གནས་ཁོ་རང་ཧང་སང་ཡང་རྒྱབ་སྐྱོར་དཔེ་ཡག་པོ་བྱེད་སྐད་ཆོག་རོ། སང་ལ་དེ་ཡང་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ད་ཅིག་ལ་དེ་ཁྱོད་རང་ངོ་ནས། ཨོ་ཨེ་འགའ་ཡག་ཏོག་བྱས་ཆོག་དངོས་གནས་ཁོ་རང་ཨ། ཡག་པོ་མི་འདུག་ ཡག་པོ་ད་འདུག་ཉལ་བར་ཡག་པོ་ཡོད་རེད། ཆོས་ནོར་ནི་ཉལ་བསྡད་ཤག་ད་ད་ལྟ་དེ་ཁོ་རང་སོབ་སོབ་བྱས་ནས་དེ་རིང་གཟུགས་པོ་བཀྲུས་རོགས་སྐྱིད་ཐག་ཆོད་ནས་ཡོད། དེ་ཉལ་བསྡད་ད་སོབ་སོབ་བྱས་ནས་གདོང་པ་སྟོན་མེད་ད། ཨོ་ཁེ། ཨ་ནི་རྣམ་པ་ཚོ་སྟོན་སྟོན་བྱེད་གོ། ཨ་ནི་ང་སང་ཉིན་ཐོན་འགྲོ་ཡིན་པ། ཆུ་ཚོད་11་ལ་ཊེན་རེད། ཨ་ནི་འདི་ནས་ཐོན་རོ། དེ་ཕལ་ཆེར་ཕལ་ཆེར་ཝི་ལོག་དེ་རྗེས་ནས་སླེབས་ཀྱི་རེད་ད། ཉི་མ་ཁ་ཤས་རྗེས་ནས་སླེབས་འགྲོ་གི་རེད་རོ། The next day. ཡ་ད་གའི་སི་འདུག་བྱས་ནས་ད། ད་ཐོན་འགྲོ་ཡིན། ད་ང་དེ་བུ་ནུ་བུ། མགྱོགས་ཆེ་ཧག་ཆེ་ད་པ་པ་ཧག་ཆེ། པ་པ་ཧག་ཆེ། ཨ་ར་ཉེ་སོག་ཁུ་ཚོ་གསུམ་ག་ལེ་ག་ལེ་ཆི་ད། དེ་རིང་གཟའ་ལྷག་པ་རེད། ཡིག་ཡག་པོ་སྦྱང་ཨ་ལོ། ཨོ་ཁེ། ལོ། ག་ཡི་པར། པར་ག་ཡི། ངའི་པར་ཡི་གེ་ཁྱི་ཤོར་ས། འོ་ཡ་ཡ་ལ། ཨ་ལེ་འོ་ཡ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 ། ཨ་ནི་བརྙན་པ་ག་རེ་གོ། བརྙན་པ། སའི་ཌི་འོ་དེ་ནི་མ་ལ་ཁེ་ལིང་མར་དང་། བརྙན་པ་བཟང་གི་བེ་བི་དོ་ད་ཡ་ན། ད་ཡི་གེ་ཡག་པོ་སྦྱང་ལོ། ལོ། རི་མོཊ་མོ་ཊ། རི་མོཊ་མོ་ཊ། ཡ་ཡ། རི་མོཊ་ཨེ་ནི་བྱས་ལ་ཡ་མེ་ད། ཨ་ནི། རི་མོཊ་ཨེ་ནི་བྱས། ཨ་ལེ་ཡ་ཡ། ཡ་ཡ། ད་དེ་ད་སྒྲུང་དེབ་མང་པོ་ཁྱེར་ཤོག་ལ་མ་མ། སྒྲུང་དེབ་མང་པོ་ཁྱེར་ཤོག་ཨ་ས་པ་པ་ལ། ཨ་དེ། སློབ་དེབ་ཀློག་ཨ་ཧ་གོ་སོང་ཨ། ཞོགས་ཀས་ག་དུས་ན། སློབ་དེབ་ཀློག་མི་འདུག་ད། ཀློག་ཨ་ལོ། མང་ཀློག་ཨ། ལོ་ལེ། ཨོ་ཁེ། དེ་ཀྲུང་ཧྭ་འཛིན་གྲྭ་ལ་ད་སྐྱོན་དགོས་ཡོད་ཀྱི་མ་རེད་ཡ། འཛིན་གྲྭ་ལ་ད་འཕྲོ་བརླག་རེད། གཡུག་བཏང་གི་རེད་ཨ་མ། དེ་འདྲ་ཡ་མེད་མ་མེད་བཙོག་པ་ཤོར་གི་རེད། སྤུ་གུ་ཚང་མ་བཀོན་དགོས་རེད་ཡ། ཚང་མ་མ་བཀོན། འཛིན་གྲྭ་ལ་ད་སྐྱོན་ ཀྲུང་ཧྭ་གང་བྱས་ནང་ལ་བཞག་བཞག་ནི། འཛིན་གྲྭ་ལ་སྐྱོན་ན་ཡང་ས་ལ་ད་རེད། ར་བ་བ། ཀྲུང་ཧྭ་བཟོ་མ་རེད་ས་རེད། ད་རྒྱུག་རྒྱུག་སྤོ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 ་སྒུག་དེ་ད་རྒྱུག་བའི། བའི། བའི་བའི། བེག་གོ་ད། དེ་བེག་དེ་འདུག་དེ། དེ། བེག་དེ་འདུག་ལེ། ཀྲུང་ཧྭ་གྱོན་པ་ཆེ་དེ་སྐྲག་པོ། ད་ག་ར་གྱོན་ནས་ཤོག་ཡང་། གཡུག་ཤ་ཙི་ལ་ཤ་ལ་ར་མོ་མོ་དགོང་དག་ཡར་སླེབས་ནས་ཀྲུང་ཧྭ་དོན་དག་ལ་རྒྱུག་པ་ར་ཡ་དེ་ནི་མེད་ད་ལོ། ཧ་གོ་སོང་། ཀྲུང་ཧྭ་གྱོན་ནས་བཙོག་པ་ཤོར་ན་སྡིག་པ་ཡོད་ད། ད་རྒྱུག་པ། དེ་རེད་མོ་མོ་ཆུ་སྤྲད་སོང་བས། ཆུ་ལེན་དགོས་ར་ཡ་གང་སོང་། ག་མ་རེད། ཆུ་ག་མ་རེད། ཆུ་བཏུང་དགོས་རེད། ད་ལྟ་ཀ་ལ་ཆུ། ག་ཡི། བའི་ལབ་ད་དོན་གྲུབ་བའི་ལབ། བའི། ཨོ་ཁེ། བའི། ད་ཅི་ད་ཅི་ད་མ་ཅི་ཀ་མ་ཅི། ནོ། དོན་གྲུབ། དོན་གྲུབ་ཏོ་ཏོ་ཏོ། བ་ར་བ་ར་འོ་ཡ། ད་དེང་སང་སྐྱིད་ཡོད་ཁོ་གནམ་གཤིས་གྲང་མོ་ཆགས་ཚར་རོ། ད་སྐྱིད་ཡོད་ད་རྒྱུག་ད་རྒྱུག་རྒྱུག་བའི། ཁ་ཅིག་སྨན་ཁང་ལ་ཨེ་འདྲས་ཅིག་འཁྱེར་འགྲོ་ཡིན་པ་འོ་དེ་ཚུར་འཁྱེར་ལེ་རོ། སྨན་ཁང་ལ་འཁྱེར་མི་འདུག་འཁྱེར་ལེ་མི་འདུག་ཨ་ལ། ད་རྒྱུག་བའི། བའི། ཁོ་མ་རེད། སྤོ་བོ་དོ་སྤོ་བོ་བའི་དེ་བ་དེ། སྤོ་བོ་སྦག་སྦག་སི་ཊར་ཊི་ཆགས་ཡོད། ད་མ་བྱེད་དཀོན་མཆོག་གསུམ་ག་རེ་བྱེད་ཀྱི་ཡོད། ཨ་ཤོ། བའི་བའི། བའི་བའི། འདི་ཡག་པོ་སྦྱང་ཨ་ལོ། ཨོ་ཁེ། ཨོ་པོ་ཅིག་ཨོ་ཆོ། ཁ་ད། ཨོ་ཆོ། བའི། བའི། Bye. Say bye. Let me say, let me say bye to the camera. Bye. ཧེབ་ལོ་ཨ་ལོ། ཨོ་ཁེ། ཡ་ཡ་ནི་གའི་སི། ད་འགྲོ་སོང་།